ག་ལེ་ག་ལེ་ཡིན། ཅིག་སྐད་ཡག་པོ་འདུག་ཟེར་ད་ཁོང་རྣམ་པ་ཚོ། ཁ་སང་ཁོང་ཨ་ལ། ཅིག་བཏང་ད། ཡ། གཅིག་གཉིས་གསུམ། མི་ཚེ་འདི་བདེ་སྐྱིད་བསམ་ཡོད། ཡིད་སེམས་འདི་ཁྱོད་ལ་བཅོལ་ཡོད། འདི་ལོ་ལ་ཤེས་ནས་ཁྱེད་རང་ང་སྐྱོ་ནས་བུད་སོང་། བརྩེ་བ་ལ་འགྱུར་ལྡོག་སོང་བ་རེད། ཡང་ན་སྲོག་ལས་འགྲོ་རྫོགས་པའི་རྐྱེན་རེད། དེ་ལྟ་ནི་ཁྱེད་རང་བུད་སོང་། ལང་ཚོ་འདི་སེམས་ཀ་རྫོགས་སོང་། འདི་སྐྱིད་ཀྱི་ཆ་ཞིག་འགྲོ་སོང་། བུ་མོ་ང་ཁེར་རྐྱང་ལུས་སོང་། མི་ཚོ་རྒྱ་མཚོ་དང་འཛོམས། སེམས་པ་ཁ་ཁ་སོ་སོ། བུ་ཆུང་ཁྱེད་ཀྱི་སེམས་ལ་བུ་མོ། ཡ། ཁོང་སྐད་སྙན་པོ་འདུག་ཟེར་ད་ལྷུག་ལྷུག་བྱེད་ད་ཡ། དངོས་གནས་དྲང་གནས་སྐད་དེ་ཨ་ལ། ཡག་པོ་འདུག་ཟེར་ཡ་ཡང་བསྐྱར་ཟེར། ཡ་སྟོང་ཚོ་གསུམ་ཡ་ཁྱོད་ཀྱི་མ་རེད་ལ། དང་པོ་སྟོང་ཚོ་གསུམ་མ་བརྒལ་ཚར་དེ་ཡང་མང་པོ་གི་མཐོང་གི་མེད་པ་སོང་འདྲ་ཡོང་འདུག་ཡ་ཁྱེད་རྣམ་པ་ཚོ་ཇུས་འགོད་རེ་ཡིན་ད་ཡ་གྲ་སྒྲིག་ཚར་སོང་། ཡ་དང་པོ་ཁོང་འདི་ནི་གྲ་སྒྲིག་ཏོག་ཙམ་བཟོ་གྲ་སྒྲིག་བཟོ་དགོས་རེད་བ། ས་གནས་ག་ནས་རེད་ཟེར། ས་གནས་ང་ཚོའི་ལྷ་ས་མཚན་མོ་གྲོང་ཡོད་རེད་བ། གཡུ་ཐོག་ལམ་ཡོད་རེད། ད་མང་པོ་ཅིག་ཧ་གོ་གི་མི་འདུག་བ། འདི་གཡུ་ཐོག་ལམ་གསེར་གི་ཁང་པ་ཡོད་རེད་བ། འོ་དུས་རྒྱུན་དུ་བ་ལ་ཡོད། ཁྱེད་རྣམ་པ་ཚོ་ཕེབས་ཤོག་ད་ཏག་ཏག་ཡིན་ཡ། གྲ་སྒྲིག་ཚར་སོང་། སེམས་ལྷོད་ལ་བབས་ཤོག་མ་རེད་ལེ། སེམས་ལྷོད་ལ་མ་བབས་ཚར་དུས་སྐད་དེ་ཁོང་སྙན་པོ་ཡོད་རེད་བ། དེ་ནང་བཞིན་འགྲོ་ཐུབ་མ་རེད། ཡ། བུ་མོ་དེ་ལ་སྙིང་རྗེ་མོ་འདུག་ཟེར། ཁོང་ཏོག་ཙམ་ཤུགས་བརྒྱབ་ན་སྐད་ཡང་ཡག་པོ་འདུག་བརྒྱ་ཆ་100་ཐམ་པ་ཡག་པོ་ཡོང་ས་རེད་ཟེར། ཡ། སེམས་ལྷོད་ལ་བབས་ནས་གཅིག་གཉིས་གསུམ། མདང་དགོང་ངའི་རྨི་ལམ་ནང་ནས་ཁྱེད་རང་མཇལ་བྱུང་། ཁྱེད་ཀྱི་ཞལ་རས་ནི་ང་ཡི་མཛེས་སྡུག་འདི་ལ་རང་ད་ཁྱོད་ཚོ་ག་ན་མེ་ཏོག་དང་ལེན་དུ་བརྩེ་ཡིན། རི་མགོ་ཡི་ཟླ་བ་དང་མཉམ་དུ་སྐྱིད་པོ་སྤུན་པ་ཁྱེད་རང་གི་སེམས་པ་ཡོང་། ཐག་རིང་ཞིག་ལ་འཁོར་བ་འདྲ། ཕ་ཡུལ་གྱི་བུ་ཆུང་ཕ་ཡུལ་གྱི་བུ་ཆུང་མཛེས་སྡུག་གི་མི་ལ་ངའི་རི་མགོ་གི་ཟླ་བ་ཡོང་། ཁྱོད་རང་ལ་ཡིན། ཁོང་རྣམ་པ་ཚོ་ཡང་ཡང་བསྐྱར་ཟེར་ད། ཡ། ཁོང་རྣམ་གཉིས་ལ་དོ་ཁུར་ཡག་པོ་ཅིག་སླེབས་ཤོག་ཨ་ནི་ཡང་བསྐྱར་བཟོ་ཡོང་གི་རེད་བ། མ་རྩ་དེ་གླུ་ཡག་པོ་ལེན་ཤེས་ཀྱི་འདུག་བ། བརྒྱ་ཆ་100་ཐམ་པ། ཁོང་གླུ་ལེན་ཤེས་ལས་མ་ཚད་ཕ་དེ་ཡང་མཛེས་པོ་འདུག་ཟེར། གཤིས་ཀ་ཡང་འཇམ་པོ་ཡོད་ས་རེད་ཟེར། འདི་ན་ཐད་གཏོང་ནང་དེ་འདྲ་ཡི་གེ་རྒྱག་ནས་འདུག་ཡང་མཇུག་མཐའི་གཞས་ཅིག་བཏང་མ་རེད་ལེ། ཡ་ཁྱེད་རྣམ་པ་ཚོ་ཇུས་འགོད་རེ་རེ་ལ་སྟོང་ཚོ་གསུམ་ལ་ཡང་ཡར་བཞག་ཤོག་མ་རེད་ལེ། ཉི་མ་ཁྲི་50་ལ་ཡར་བཞག་ཡ། ཁོང་ལ་དགའ་བསུ་ཅིག་གནང་རོགས་གྱིས། ཡ་དེ་ག་ཡིན། དངོས་གནས་དགའ་བསུ་ཆེན་པོ་ཐོབ་གི་འདུག་ཅེས། ད་ཆ་ཐོབ་གི་རེད། ཁྱད་པར་མེད། ད་ལྟ་མགོ་མ་དེ་བཏང་ན་འགྲིག་གི་རེད། དེ་མ་ཡིན་པ་གཞན་པ་བཏང་ན་ཆོག་རེད། ག་རེ་སྟབས་བདེ་ན་ཡིན། ཐད་ཀ་ཡིན། ཅི་ཅུང་མ། ད་ཁ་ཚོན་གཏོང་གཏོང་། ཨོ་ཡ་རེད། ཁ་ཚོན་ཡང་མོ། ཨོ་ཡ་ཆོག་རེད་ཆོག་རེད། ག་རེ་བཏང་། ཨོ་ཡ། ཨོ་ཡ། ཡ་གཅིག་གཉིས་གསུམ། སོ་ཤིང་ལ་ཅུང་མ་འོ་ཅི་ཤོང་ཡ་རེ་ལོ། སོ་ས་ལ་རང་ཡུལ་འོ་ཅི་ཤོང་ཡ་རེ་ལོ་ལོ། ལ་སི་བུ་མོ་ལ་སི་རང་ཡུལ་ཤོང་ལ་ལོ་འགྲོ་ལ། ལ་སི་བུ་མོ་ལ་སི་རང་ཡུལ་ཤོང་ལ་ལོ་འགྲོ་ལ། ཡ་ལ་འོ་ཡ་ལ། ཡ་ལ་འོ་ཡ་ལ་ཡ་རེ་ལོ། ཡ་ཡ་འགྲོ་འགྲོ་ལ། སེམས་ཕྱོགས་ལ་ལོག་འགྲོ། མ་ཡར་འགྲོ་འགྲོ་རང་ཡུལ་ཕྱོགས་ལ་ལོག་འགྲོ། ཡ་ལ་ཨོ་ཡ་ལ། ཡ་ལ་ཨོ་ཡ་ལ། སྐད་སྙན་པོ་འདུག་བ། ཨོ་ཡ་ཡ་ཁོང་རྣམ་གཉིས་ཁ་པར། དེ་སྲིད། བཀའ་དྲིན་ཆེ། ཨོ་ཡ། ཡ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཨོ་ཡ། ཁོང་ཇ་སྤྲད་སོང་། ཨོ་དྲིན། ཨོ་ཡ། ཡ་ཨ་ནི་ཁོང་རྣམ་པ་ཚོ་ཡ་སྐུ་ཚེ་རིང་ཨ། དོ་ཁུར་ཡག་པོ་སླེབས་རོགས་གྱིས། ཁོང་གཉིས་གཅིག་གཉིས་གསུམ་ཡ་དོ་ཁུར་རེ་ལས་ཡ་ཁོང་ཡིན། ཁོང་དངོས་གནས་དྲང་གནས་ཕར་ལྟ་ཡོང་དུས་འཛུམ་དྲང་མོ་དང་ཁོང་གཤིས་ཀ་ཡག་པོ་ཡོད་ས་རེད་བ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ནང་ཆེན་ནས། ལགས་སོ་ལགས་སོ། ཨོ་ཡ། ལས་ཀ་ག་རེ་བྱེད་ནི། ལས་ཀ་ད་དེ་ནི་ཚོང་འདྲ་ཆ་ག་ཆུང་བ་འདྲ་རྒྱག་ཧ་དེ། ཚོང་བརྒྱ་ཆ་100་ཆེན་པོ་རྒྱག་རྒྱུ་ས་ད་ཁོང་གི། ཁོང་འདི་ནི་དགའ་ཤོས་ག་རེ་ཡོད། ད་ཡིན་དང་ཁྱེད་ཚོགས་མ་ནི། ཡེ། ཡ། དེ་ཚོང་པ་རེད་ད་གཞས་བཏང་མཁན། གཞས་བཏང་མཁན། གཞས་བཏང་མཁན། ཁྱེད་ཆོས་དབྱིངས་ཡོད། ཆོས་དབྱིངས་བརྩི་གི་ཡོད་རེད་བ། ཁོང་དངོས་གནས་དྲང་གནས་ཕལ་ཆེར་སྐད་གྲགས་ཅན་ཡིན་ས་རེད། ངོ་ཤེས་མཁན་འདུག་ཐད་གཏོང་ནང་ཡི་གེ་ཅིག་རྒྱབ་དང་། ཁོང་ངོ་ཤེས་མཁན་འདུག་ན་ཡི་གེ་ཅིག་རྒྱབ་དང་འདི་ན། དངོས་གནས་སྐད་གྲགས་ཅན་ཡིན་ས་རེད། ཡ། ཁོང་འདི་ན་ཡ་ཡ་ཡ། ཨོ་ཡ། ཐད་ཀར་ཡིན་རེད་བ། ཨོ་ཡ་རེད། ཡ་ཁྱེད་རྣམ་པ་ཚོ་ཇུས་འགོད་དེ་ཡིན་གཅིག་མིན་གཅིག་སླེབས་ཤོག་ཨ། ཇུས་འགོད་དེ་ཡག་པོ་ཅིག་སླེབས་ལོ་ཡ། རྒན་གྱི་མིང་ལ་མཚན་ལ་བཀྲ་ཤིས་ཟེར་གི་རེད་བ། བཀྲ་ཤིས་ཟེར་གི་མ། ཟེར་གི་མ་རེད། དེ་ཁོང་རྣམ་པ་ཚོ་གི་མིང་གསར་པ་ཅིག་བཏགས་ཤག་བཀྲ་ཤིས་ཟེར། སྤྱིར་བཏང་ད་ངོ་ཤེས་འདུག་ཡོད་ས་རེད། འབྲོག་གླུ་གི་རྒྱལ་པོ་རེད་ཟེར་རེད་བ། འབྲོག་གླུ་ལེན་ཤེས་མེད། ལེན་ཤེས་མེད། དེ་ནས་ག་རེ་ལེན་ཤེས། ད་རྒན་ལྷག་བསམ་རྒྱལ་གྱི་གཞས་ཅིག་ལེན་ཤོག་དངོས་གནས། རེད་རེད་རེད། ཡ་ཇུས་འགོད་ཡག་པོ་ཅིག་ལས་ཁོང་དོ་ཁུར་ཡིན་གཅིག་མིན་གཅིག་ཅིག་བཟོ་རོགས་བྱ། ཁོང་འདི་ན་ཡ་སྒང་དུ་བཞག་ཤོག་ད་འགྲིག་ཚར་སོང་སོང་ཤོག་ཨ། ཨོ་ཡ། ཇུས་འགོད་ཡག་པོ་ཅིག་ལས་ང་ཚོ་4000་སླེབས་རིང་འདུག་ཨ། ཁྱེད་རྣམ་པ་ཚང་མ་ཇུས་འགོད་ཡག་པོ་ཅིག་ལས་ཕྱི་ལོགས་ནས་ཡོད་མཁན་ཚང་མ་ལོ་དཀྱིལ་དུ་ཡོད་པོ་དམར་པོ་འདུག་ཨ། དེ་ཅིག་ལས་ཡ་ནང་ལོགས་ལ་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ཡ་ད་རེས་ཚར་སོང་རོགས། ཡ་ངས་བཟོ། ཡ་ཤེས་གཅིག་གཉིས་གསུམ། ཡུལ་གངས་ཅན་ལྗོངས་ལ་ཆུ་གཅིག་ཡོད་ཡ། སུ་མཐུན་མོ་དགྲ་ཆུང་བ་ཕེ་ཕུ་ཡ། ནང་སྐད་མར་ཟེར་ན་ཨ་མའི་ཡོད་ཡ། བཟའ་གཉེན་ཐོར་ཟེར་བ་གོ་མ་མྱོང་ཡ། ཕ་ཨ་ཁུ་དར་མ་ཡིན་དུས་སུ་ཡ། ད་མདོ་བའི་ཁོང་ནས་དོན་ཆེན་འགྲུབ་ཡ། མ་ཞི་མོ་ལང་ཚོ་རྒྱས་པའི་དུས་ཡ། ཡང་འབྲི་མོ་སྟོང་གི་འོ་མ་བཞོ་ཡ། བྱུང་ཡ་བྱུང་ཡ་ཡ་རུ་སོར་བཟང་བྱུང་། བྱུང་ཡ་བྱུང་ཡ་ང་ཚོ་བོད་པའི་སོར་བཟང་བྱུང་། བྱུང་ཡ་བྱུང་ཡ་མེས་པོའི་སོར་བཟང་བྱུང་། བྱུང་ཡ་བྱུང་ཡ་ཡ་རུ་སོར་བཟང་བྱུང་། བཟའ་ཕོ་མོའི་ལས་དཀར་མགོ་ལུག་འདི་ཡ། ཁྱིམ་བཟའ་ཚང་སྐྱིད་པའི་སོར་བཟང་ཡིན་ཡ། དྲིན་ཕ་མའི་རེ་འདུན་བུ་ལ་འགྲུབ་ཡ། བུ་མནའ་མའི་དོན་ཆུང་ཕ་མར་འགྲུབ་ཡ། གཅེན་ཁྱིམ་ཚང་ནང་གི་ལུས་བཟང་ཞིག་ཡ། ངའི་རྐང་པ་ཚང་ལ་ཡོད་ལེ་རེད་ཡ། བུ་བུ་མོའི་ཁྱིམ་གཞི་བཟུང་བའི་དུས་ཡ། ཕ་ཨ་མྱེས་རེ་དང་རུས་ལ་བཏུད་ཡ། རུས་ཆུང་འབྲིང་ཟེར་བ་དཀོན་མཆོག་རེད་ཡ། ཕྱི་དཀོན་མཆོག་ས་ཁ་སོར་བཟང་རེད་ཡ། བྱུང་ཡ་བྱུང་ཡ་ཡ་རུ་སོར་བཟང་བྱུང་། བྱུང་ཡ་བྱུང་ཡ་ང་ཚོ་བོད་པའི་སོར་བཟང་བྱུང་། བྱུང་ཡ་བྱུང་ཡ་མེས་པོའི་སོར་བཟང་བྱུང་། བྱུང་ཡ་བྱུང་ཡ་ཡ་རུ་སོར་བཟང་བྱུང་། ངའི་རྒན་བཀུར་གཞོན་ལ་བསམ་བློ་འདི་ཡ། ཡུལ་རྒྱལ་ཁམས་བདེ་བའི་སོར་བཟང་ཡིན་ཡ། ཨའོ་སྐད་དཔེ་མི་སྲིད་སྙན་པོ་འདི་ཡ། ཁྱེད་གཉིས་ཆ་ལ་ལངས་ན་འགྲིག་རོ། ཡ་ཡང་ན་ཁོང་གཉིས་ཆ་ཡིན། ཁོང་འདི་ནི་ད་ལྟ་དྲི་བ་གསལ་པོ་ཡོད་ཟེར་ཏེ། ཡང་འདི་ནི་ཁོང་སྐད་སྙན་པོ་ད་ལས་དེ་སྒུག་བསྡད་ཤག་འདི་ན་ཆ་ལ་ཡིན་ཡ། འདི་ན་ཚ་ཕེབས་ཡོད། ཁྱེད་སྐྱོན་མ་རེད། སེམས་ཁོང་ཡང་གླུ་བ་རེད་དོ། ཁྱེད་གླུ་མ་རེད་འདུག་བ། ཁྱེད་སྐྱོན་མ་རེད་བ། ཡ་རེད་དོ། ཁྱེད་མ་རེད་བ། ག་རེ་ག་རེ་བཏང་ན་ཆོག་རེད། ག་རེ་བཏང་ན་ཆོག་འོ་ཡ། ཁྱེད་གཉིས་ངོ་ཤེས། ངོ་མི་ཤེས། ཡ་ཡ། རྩེད་མོ་ལ་མཁན་ཚ་ཕེ་ཡི་གེ་ཡོང་མ། ཆ་ལ་གཞས་ག་རེ་འདོན་གྱི། ད་ཆ་བཏང་ན་རེད་ལ་ཆ་ཆེ། ཨོ་ཡ་ཆེ། འདོན་ཤེས་ཀྱི། ཆེ་ཆེ་མེད། ཆེ་མེད་ཟེར་ཡ། ཨ་ནི་མཉམ་པོ་ལེན་ཤེས་ཡ་ཅིག་དང་རོགས་ཁྱེད་གཉིས་བྲིས་ཅིག་ཅིག་དང་མཉམ་པོ་ག་རེ་ལེན་ཤེས་རེད། ཕ་ཚ་ཁོང་གཉིས་བྲིས་ཡག་པོ་ཅིག་བཟོ་ཅིག་མ་རེད་ལེ། ཁྱེད་རྣམ་པ་ཚོ་ཇུས་འགོད་ཡག་པོ་ཅིག་ལས་གོ། ཨོ་ཡ། སྟོང་ཚོ་གསུམ་བཞི་ལ་ཡ་ཅིག་འགྲོ་གི་མ་རེད་ལེ། ཡ་ཉི་མ་དེ་ཁྲི་50་ལ་ཡ་ཅིག་འགྲོ་མ་རེད་ལེ། ཡ་ཇུས་འགོད་ཡག་པོ་ཅིག་ལས་ཤོག་ནི། ས་གནས་ག་ནས་རེད་ཟེར། ས་གནས་ང་ཚོའི་འདི་གཡུ་ཐོག་ལམ་ཡོད་རེད་བ། ལྷ་ས་མཚན་མོ་གྲོང་། གཡུ་ཐོག་ལམ་ལ་ཡོད་རེད། ཁྱེད་རྣམ་པ་ཚོ་ཁོམ་པ་དང་དུས་ཚོད་ཡོད་ན་ཕེབས་ཤོག་དང་ཏག་ཏག་ཡིན། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་100%་ཅིག་སླེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ་མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ། ཁྱེད་གཉིས་ཟེར་གི་མེད། ཐད་གཏོང་ནང་ནས་ཇུས་འགོད་ཡག་པོ་ཅིག་སླེབས་ཤོག་ཁོང་གཉིས་གླུ་བ་གླུ་མ་སྐད་གྲགས་ཅན་རེད་ད། ག་རེ་ཡིན། ད་ཕལ་ཆེར་གྲ་སྒྲིག་ཚར་འདུག་བ། ཨོ་ཡ། ཁོང་གཉིས་ཕལ་ཆེར་སྐད་གྲགས་ཅན་གྱི་གདོང་ཡོང་ས་རེད། འདི་ནས་གྲ་སྒྲིག་བཀྲ་མོ་བཟོ་གི་འདུག་དངོས་གནས། ཇུས་འགོད་ཡག་པོ་ཅིག་ལས་རོགས་གྱིས། འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་དོ་ཁུར་རེ་སླེབས་ད། ཁོང་རྣམ་པ་སོང་། ཨོ་ཡ། ག་རེ། ཏོག་ཙམ་དགོས་པ། ཁོང་གཉིས་གྲ་སྒྲིག་དྲང་མོ་བཟོ་དུས་དེ་གྲ་སྒྲིག་བཟོ་ཆོག་གི་རེད་བ། ཨོ་ལེ། ཁྱེད་རྣམ་པ་ཚོ་དེ་ཚེ་ཇུས་འགོད་ཡག་པོ་ཅིག་སླེབས་རོགས་གྱིས། ཉི་མ་ཁྲི་50་ལ་ད་ཕྱིན་འགྲོ་གི་འདུག་བ། ཉི་མ་དུ་མུ་མཐུད་ནས་ཡག་པོ་ཅིག་སླེབས་དང་ཨ་ནི་ང་ཚོ་ཡག་པོ་ཡོང་གི་རེད་བ། ཡ་ཁྱེད་གཉིས་ཆ་ལ་འདོན་ཐུབ་ས་འདོན་མ་ཐུབ་ན་ཅི་མི་བྱུང་། ཁོ་འདོན་ཐུབ་ས་དེ་ཧོ་མ། ཁོ་ཚོ་གཏོང་ཚུལ་མ་ལ། ཁྱེད་གཉིས་ཕར་ཚུར་གླུ་ཤགས་འཚོལ་ནས་འགྲིག་གི་རེད་བ། འཚོལ་མི་ཤེས་ངས། འཚོལ་མི་ཤེས། ཡ། ཡ་གླུ་མི་རེ་གླུ་རེ་ལེན་རོགས། ཡ་ཁོང་ཡིན་རྒན་ཁོང་ཡིན་དང་པོ། ཁྱེད་འདུག་ད་རུང་ངས་ལྷ་བཟང་རྒྱ་རྒྱའི་འདུག་ཡོང་། རེད། ཁོང་སྐད་འདུག་བ། སྐད་ཡོད་ཚ་དེ་དེ་ནས་ཏག་ཏག་རེད་བ། པིན་ཆིན་ལ་དེ་གི་འདི་ཚ་འདུག་རེད། ཨོ་ལགས་སོ་ལགས་སོ། ཡ་གཅིག་གཉིས་གསུམ། འཛམ་གླིང་རིག་པའི་བང་མཛོད་འགྲན་པའི་དུས། གངས་ལྗོངས་ལུགས་གཉིས་ཆུ་ཤེལ་རྒྱས་པ་འདི། ཁྱེད་ཞལ་ཟླ་བའི་དཀྱིལ་འཁོར་རྒྱས་པའི་དྲིན། ཨོ་ང་ཡི་བླ་མ་པཎ་ཆེན་ལ་པཎ་ཆེན་ལ་རིན་པོ་ཆེ། སྦྲང་དཀར་རྩམ་པ་ཟ་ནས་ཡོད། དབྱངས་གསལ་34་ལོན་ནས་ཡོད། འབྲུ་དྲུག་མ་ཎི་འདོན་ནས་ཡོད། ཕུ་རུང་བོད་ལ་བྱོན་ཡོད། ཨོ་ཅི་གསུང་བཀའ་རུ་བསྒྲུབས་ཡོད། བུང་བའི་རི་ལྟར་འགྱུར་བ་ཞབས་ཀྱི་དྲུང་ན་ཡོད་བ། ཆོལ་གསུམ་ཆུ་ཀླུང་བསྐོར་བ་ཨོ་ཚོ་དགེ་བའི་དོན་རེད། ཨོ་དྲན་ནོ་ཨོ་དྲན་ནོ་བླ་མ་རིན་པོ་ཆེ། དཔེ་རེད་དཔེ། སྐད་དངོས་གནས་དྲང་གནས་སྐད་རེད། ཡ་ཁོང་འོ་ཡིན། ཡ་ཐད་ཀ་ཡིན་ར། གཅིག་གཉིས་གསུམ། ཡ་དང་པོ་ཚང་མས་དགའ་བསུ་ཅིག་གནང་རོགས་གྱིས། ཡ། ཨོ་ཡ། རྒྱུ་ནོར་མང་པོ་མང་པོ་བསགས་ཡོང་བསགས་ཡོང་། རྒྱུ་ནོར་མ་ལོན་རྒྱུ་བཞིན་ཡོད་ཡ། གང་ནས་མི་ཆོག་མི་ཆོག་ལ་ཡོད། ནས་མི་ཐོག་ཀ་བཞིན་ཀ་བཞིན་ཡོད་ཡ། འཇིག་རྟེན་མི་འདི་ངོ་མ་ཡ་ཡ་མཚར་རོ་མཚར་རོ་རེད་ཡ། བརྩེ་དུང་ད་དེ་མི་འདུག་བསགས་ཡོང་བསགས་ཡོང་། བརྩེ་དུང་ནང་དོན་ཚ་བཞིན་ཡོད་ཡ། འཁོར་བ་སྙིང་པོ་མི་འདུག་ལ་ཡོད། འཁོར་བ་བཟང་ནས་རྒྱུ་བཞིན་རྒྱུ་བཞིན་ཡོད་ཡ། འཇིག་རྟེན་མི་འདི་ངོ་མ་ཡ་ཡ་མཚར་རོ་མཚར་རོ་རེད་ཡ། དེ་ནང་དོན་གོ་སོང་ལ། ཡ་ཡ་ཡ། ད་ཁོ་གཉིས་ཁ་པར་སྤྲོད་གི། དེ་གཅིག་གི། ཡ་ལ་ད་སྤྲོད་འཇོག་ཡ། ཨ་ནི་རྗེས་མ་མཇལ་ཡོང་རེད་ལ། ཨོ་ཡ། ཡ་དོ་ཁོ་ག་ཚོད་ཡོད་ཁྱེད་ལ། ཁོ་མང་པོ་ཡོད་མ་རེད། ཨོ། 300 ཁ་ལག་ཅིག་འདུག་ཁོང་ལ་དོ་ཁོར་ཅིག་སླེབས་རོགས་བྱས། ཚང་མས་དོ་ཁོར་སླེབས་མི་ཉུང་དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་ཟེར། ཁྱེད་ལ་ག་ཚོད་ཡོད། 11000། 11000། ཡ་ཁོང་ཆུང་བ་བཞག་ཡོད་ས་རེད། ཡ་ཁོང་དོ་ཁོར་སླེབས་མི་ཉུང་ན་ཚང་མས་དོ་ཁོར་ཅིག་སླེབས་རོགས་བྱས། ཨོ་ཡ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་མ་རེད་ལ། འདི་ན་ཚ་པེ། འགྲོ་འགྲོ་འགྲོ་འདི་ནས། ཡ་འདི་ནས་མ། ཡ་ཁོང་ཡིན་རྣམ་པར་བྲིས་ཟེར། འདི་ནས་མ་ཅིག་འགྲོ། འདི་ནས་མ། དེ་ཕར་ཚུར་ཏོག་ཙམ་སྐྲང་དགོས་ས་རེད་ཁོང་། ད་དྲ་ས། དེ་ནས་ཡང་། ཡ་ཁོང་ལ་ཅིག་འགྲོ་མ་རེད་ལེ། ཁྱེད་ཅུང་མ་རེད། སྤྱིར་བཏང་གཤིས་ཀ་ཡག་པོ་ཡོད་ས་རེད་བ། ཡ་སྐད་ཉུང་ཉུང་ཅིག་འདྲ། ངོ་ཚ་ན། ཁྱེད་ཅུང་མ་རེད་བ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་མཚོ་སྔོན་ནས། ཨོ་ལགས་སོ། ལས་ཀ་ག་རེ་བྱེད་ནི། ང་སློབ་གྲྭ་ནས། ཨོ། ཁྱེད་དགའ་ཤོས་ཅི་ཡོད། དགའ་ཤོས། 羽毛球རྒྱག་སྤོ་ལོ་རྒྱག་ཨོ་སྤོ་ལོ་རྒྱག་གཞས་བཏང་ཡང་དགའ་པོ་ཡོད། གཞས་བཏང་དགའ་པོ་མེད། མེད། ཨོ་ཡ་ཡ་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་མ་རེད་ནས། དྲི་བ་ལས་སླ་པོ་དེ་འདྲ་དྲིས། ཁྱེད་ཅུང་མ་རེད་བ། ཁྱེད་ཅུང་མ། ཨོ་ཁྱེད་ཅུང་མ། ད་བརྗེད་སོང་། བརྗེད་སོང་ད། ཡ་དབང་པོ་སྣ་ལྔ་ག་རེ་ལྔ་རེད། དབང་པོ་ལྔ་མིག་རྣ་སྣ་ལྕེ་ལུས། ཨོ། ཡན་ལག་ལྔ། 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 རྐང་པ། ལག་པ། རྐང་པ་ལག་པ། རྐང་པ་གཉིས་ལག་པ་གཉིས་གཅིག་པོ་རེད་བ། ལྕེ་གཟུགས་པོ། ཨོ་མགོ་རེད། ཡ་ཆ་རེད་བ། ཡ་ལྗིད་ཁོག་ཡག་པོ་ཅིག་སླེབས་ཤོག་ཨ། ཡ་ཁོང་ད་དྲི་བ་རྗེས་མ་ཅིག་འདྲི་རེད་བ། དྲི་བ་རྗེས་མ་གཟའ་བདུན་ག་རེ་བདུན་རེད་ཡ་ཅིག་ལབ་ད། གཟའ་བདུན། མིག་དམར། གཟའ་མིག་དམར། གཟའ་ལྷག་པ། གཟའ་སྤེན་པ། གཟའ་ཕུར་བུ། གཟའ་པ་སངས། ཨོ་ཡག་པོ་ཤེས་ཀྱི་འདུག་ཁོང་གི། གཟའ་ཟླ་བ། ཡ། ཡ་ཨ་ནི་ཁོང་ད་དྲི་བ་རྗེས་མ་ཅིག་འདྲི་མ་རེད་ལེ། རྗེས་མ་ལས་སླ་པོ་དེ་འདྲ་ཅིག་འདྲི། ཡ་ད་ཁོང་འདི་ནི་ལོ་རྒྱུས་སྐོར་ནས་དྲིས་ན་ཆོག་གི་རེད་བ། ཆོག་པ། ཆོག་པ། ཡ། ཨ་ནི། ཚེ་རིང་རྣམ་གྲོལ་ག་རེ་གྲོལ་རེད། ཚེ་རིང་། ཚེ་རིང་། གཟའ་ཚེ་རིང་། ཤིང་ཚེ་རིང་། མི་ཚེ་རིང་། ལྷ། ཆུ་ཚེ་རིང་། གཟའ་ཚེ་རིང་། ཤིང་། ཤིང་ཚེ་རིང་། ཆུ་ཚེ་རིང་། རྡོ་ཚེ་རིང་། ཤིང་ཚེ་རིང་། ཤིང་ཚེ་རིང་། ཨོ་ཡ་ཡ་ཡ་ཁོང་ཡག་པོ་ཤེས་ད་ཡ། ཁོང་ལ་ད་ཅི་སྤྲད། ཡ་ཡ། ཡ་ཨ་ནི་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་ཨ། ཨོ་ཡ། ད་འདི་ནས་མར་ཅིག་འགྲོ་མ་རེད་ནི། གི།